མི་ཚེ་རིང་དྲང་སྲོང་ཆེན་པོ་སྨ་ར་དང་སྨིན་མ་དུང་ལྟར་དཀར་ཞིང་དཀར་ལ་དམར་བའི་མདངས་ཆགས་པ། ཕྱག་གཡས་ཀ་པད་ཀྱི་ཚེ་བུམ་དར་གྱི་གོས་ཆིངས་ཅན་གྱིས་བརྒྱན་པའི་ཕྱག་འཁར་དང་། གཡོན་དུ་མི་ལོ་1000་ལས་སྨིན་པའི་ལྷའི་ཁམ་བུ་བསྣམས་ཏེ་སྦྱིན་པའི་ཚུལ་གྱིས་བཞུགས་པའོ། བྲག་ཚེ་རིང་། བསྐལ་པ་ཆགས་པའི་ཐོག་མར་བྱུང་བའི་བྲག་རི་དུང་དཀར་དབྱིབས་སུ་འཁྱིལ་བའི་རྣམ་པ་ཅན། སངས་རྒྱས་ཚེ་དཔག་མེད་ཀྱིས་བྱིན་གྱིས་བརླབས་པའི་གནས་ཤིང་བརྗིད་ཞིང་རབ་ཏུ་བརྟན། བྱ་ཚེ་རིང་། ལྷ་བྱ་ཁྲུང་ཁྲུང་གང་ལ་ཟླ་འོད་ཕོག་པ་ལྟར་ཁ་དོག་མཛེས་ཤིང་བཟང་བ། མགྲིན་པ་དང་རྐང་པ་རིང་བ། དཀར་ནག་མངོན་པར་བཀྲ་ཞིང་རིན་ཆེན་ཁ་དོག་དམར་པོས་སྤྱི་གཙུག་སྤུད་པ་བཟུང་ཡོད་པ་དེའོ། ཤིང་ཚེ་རིང་། ཚེ་རིང་བའི་ཤིང་མྱ་ངན་མེད་པའི་རྩ་བ་བརྟན་ཅིང་ཡལ་ག་དང་ལོ་འདབ་རྒྱས་པ། དེའི་བསིལ་གྲིབ་རེག་པའམ་འབྲས་བུ་མྱོང་བའི་སྐལ་བ་ཙམ་ཐོབ་ནའང་ཚེ་འཕེལ་ཏེ་ཚེ་ལོ་མཐར་ཕྱིན་པར་གྱུར་པ་དེའོ། རི་དྭགས་ཚེ་རིང་། རི་དྭགས་ཤ་བ་རྭ་ཅོ་ཡོངས་སུ་རྒྱས་པ། དྲང་སྲོང་གི་བྱིན་རླབས་ལས་རྒ་ཤི་སྤངས་པའི་བདེ་བ་ལ་མངོན་སུམ་རེག་པར་གྱུར་པ་དེའོ། ཆུ་ཚེ་རིང་། དྲང་སྲོང་ཆེན་པོ་དེའི་སྐུ་གསུང་ཐུགས་ཀྱི་བྱིན་མཐུ་ལས་རྒྱབ་ཀྱི་བྲག་དུང་འདྲ་བའི་འཁྱིལ་ཁུང་ནས་ཡན་ལག་བརྒྱད་ལྡན་ཚེའི་སྒྲུབ་ཆུ་རྒྱུན་མི་ཆད་པར་སྐྱེ་དགུའི་ཚེ་སྲོག་འཚོ་བའི་གཉེན་དུ་བབས་པ་དེའོ། མདོར་ན། ཚེ་རིང་རྣམ་དྲུག་ནི་བོད་ཀྱི་སྲོལ་རྒྱུན་རི་མོའི་ཁྲོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་སྣོད་བཅུད་ལྟོས་གྲུབ་ཡིན་པའི་རི་མོའི་མཚོན་རྟགས་ཅན་ཞིག་ཡིན།